ཡ་ལྷན་རྒྱས་བཀྲ་ཤིས་བདེ་ལེགས། སྐུ་ཁམས་བཟང་། ཨ་ནི་དེ་ཁ་སང་སྔོན་མ་གི་ད་ལྟ་དེ་མཚམས་དེ་ནས་བརྩོན་འགྲུས་ཀྱི་ལེའུ་དེ་ཏོག་ཙམ་མར་ཞུས་ཆོག་ཅེས། ཨ་ནི་ཁ་སང་མཚམས་རུ་དེ་སླེབས་ཡོད། ཉོན་མོངས་དབང་མེད་འཇིག་རྟེན་འདི། རང་དོན་སྒྲུབ་པར་མི་ནུས་པས། འགྲོ་བས་བདག་དང་མི་ནུས་ཏེ། དེ་བས་བདག་གིས་འདི་བྱའོ་ཟེར། མཚམས་རུ་དེ་དེ་སླེབས་བསྡད་ཡོད། ད་བྱས་ཙང་ནི་དེ་འོག་ལ་ཡ་ཤོ་ལོ་ཀ་འདིར་ད་གཞན་དག་དམན་པའི་ལས་བྱེད་ན། བདག་ཉིད་ཀྱང་ནི་ཇི་ལྟར་འདུག་ང་རྒྱལ་གྱིས་ནི་མི་བྱེད་དེ། བདག་ལ་ང་རྒྱལ་མེད་པ་མཆོག་ཅེས་གསུངས་པ་རེད། ད་འདི་དང་པོ་སྔོན་ལ་ཡ་ཚིག་ཁོ་རང་གི་ཚིག་འགྲེལ་འདྲ་བོ་ཅིག་མར་རྡོག་རྡོག་འདྲ་ཞུས་ན། གཞན་དག་དམན་པའི་ལས་བྱེད་ན་ཟེར། དམན་པ་ཟེར་དེའི་དོན་དག་འདི་ང་རང་ཚོ་ནམ་རྒྱུན་ཨ་ནི་དམན་པ་ཟེར་ན་ཅིག་སོ་སོ་གི་ཚེ་འདིའི་ལྟོ་གོས་དོན་དག་ལ་ཡ་ཨ་ནི་ཅིག་ཚོང་རྒྱག་ཡ་དང་ཞིང་ལས་བྱེད་ཡ་ལ་སོགས་དེ་ཚོ་ལ་དམན་པའི་ལས་ཟེར་ལབ་ཀྱི་ཡོད་རེད་ད། བྱས་ཙང་མི་གཞན་དག་གིས་སོ་སོ་ཚེ་འདི་ཡི་རང་གཅེས་འཛིན་གྱི་གཞན་དབང་དུ་འགྲོ་ནས་སོ་སོའི་ལྟོ་གོས་ཀྱི་ཆེད་དུ་ལ་ཡ་དམན་པའི་ལས་བྱེད་ཀྱི་ཡོད་ན། ཨ་ནི་ཁྱེད་རང་ཨ་ནི་བྱང་ཆུབ་ཀྱི་སེམས་ཉམས་ལེན་བྱེད་མཁན་ཡིན་ཟེར་དགོས་རེད། རང་ཙམ་མ་ཡིན་པར་གཞན་སེམས་ཅན་ཐམས་ཅད་ཨ་ནི་ག་ཟེར་གནས་སྐབས་ཀྱི་བདེ་བ་ཙམ་མ་ཡིན་པར་ཨ་ནི་ཕུགས་ཀྱི་བདེ་བ་སངས་རྒྱས་ཀྱི་གོ་འཕང་ལ་ཡ་བཀོད་ཀྱི་ཡིན་ཟེར་མཁན་ཅིག་གིས་ཨ་ནི་འདི་ལས་ལས་ཀ་དྲག་ག་བྱེད་དང་འདི་ལས་དཀའ་ལས་མང་བ་རྒྱག་དགོས་རེད་བ། ད་ལྟ་ཁྱེད་རང་ག་འདྲས་བྱས་ནས་ལྷོད་ལྷོད་བྱས་ནས་བསྡད་ཀྱི་ཡིན་པས། ཟེར་དེ་ཉན་གྱི་མ་རེད། བརྩོན་འགྲུས་བརྩམ་དགོས་རེད་ཅེས་གསུང་གི་ཡོད་རེད་ད། གཞན་དག་དམན་པའི་ལས་བྱེད་ན། བདག་ཉིད་ཀྱང་ནི་ཇི་ལྟར་འདུག་ཟེར། འདུག་ཟེར་ཡ་དེ་ནམ་རྒྱུན་ཡོད་དང་མེད་པའི་འདུག་ཟེར་སྐད་ཆ་དེ་མ་རེད། དེ་འདུག་ཟེར་ན་སྡོད་མ་སྡོད་ཟེར་སྐད་ཆ་ཞིག་རེད། སྡོད་ཟེར་འདོད་པ་ཡོད་མ་ཡོད་ཟེར་དེ་ཟེར་བ་མ་གཏོགས་བསྡད་མ་བསྡད་ལབ་ཡ་ཅིག་རེད། ཁྱེད་རང་ག་འདྲས་བྱས་ནས་བསྡད་ཀྱི་ཡིན་པས། མི་གཞན་དག་གིས་སོ་སོ་ཚེ་འདིའི་ལྟོ་གོས་དོན་དག་དང་རང་གཅེས་འཛིན་གྱི་གཞན་དབང་དུ་འགྲོ་ནས་དཀའ་ལས་དེ་འདྲ་རེ་རྒྱག་གི་ཡོད་ན། ཁྱེད་རང་གཞན་གཅེས་འཛིན་གྱི་ཉམས་ལེན་བྱེད་ཀྱི་ཡིན་ཟེར་བ་རེད། བྱང་ཆུབ་ཀྱི་སེམས་ཉམས་ལེན་བྱེད་ཀྱི་ཡིན་ཟེར་བ་རེད། སོ་སོ་ཙམ་མ་ཡིན་པར་གཞན་སེམས་ཅན་ཐམས་ཅད་གནས་སྐབས་མ་ཡིན་པར་ཕུགས་ཀྱི་བདེ་བ་ལ་བཀོད་ཀྱི་ཡིན་ཟེར་མཁན་ཅིག་གིས་ཨ་ནི་ག་འདྲས་བྱས་ནས་བསྡད་ཀྱི་ཡིན་པས། བྱས་ཙང་བསྡད་ཉན་གྱི་མ་རེད། ད་བརྩོན་འགྲུས་བརྩམ་དགོས་རེད་ཅེས་གསུངས་པ་རེད། ང་རྒྱལ་གྱིས་ནི་མི་བྱེད་དེ། བདག་ལ་ང་རྒྱལ་མེད་པ་མཆོག་ད་སྤྱིར་བཏང་ནི་ང་ཚོ་བརྩོན་འགྲུས་ཀྱི་སྟོབས་ཀྱི་ནང་ཚན་གྱི་བརྟན་པའི་ང་རྒྱལ་དང་། བརྟན་པའི་སྟོབས་ཟེར་ཡ་དང་ང་རྒྱལ་གྱི་སྟོབས་ཟེར་ཡ་ཅིག་ཤེས་ཀྱི་ཡོད་རེད། དེ་མ་ཡིན་པ་དེ་ལ་ང་རྒྱལ་གྱི་མིང་བཏགས་ཙམ་རེད་མ་གཏོགས་ང་རྒྱལ་དངོས་གནས་དེ་ང་རང་ཚོ་ཉོན་མོངས་དུག་གསུམ་གྱི་ནང་གི་ང་རྒྱལ་དེ་ཆགས་ཡོད་མ་རེད། བྱས་ཙང་ཉོན་མོངས་དུག་གསུམ་གྱི་ནང་གི་ང་རྒྱལ་དེ་ཁྱེད་རང་གིས་བྱེད་རྒྱུ་ཡོད་མ་རེད། བྱང་ཆུབ་སེམས་དཔའ་ཅིག་ཡིན་པ་ཡིན་ན་འདྲ་འདུག་བྱང་ཆུབ་སེམས་དཔའི་གི་ཉམས་ལེན་བྱེད་མཁན་ཡིན་ན་ནམ་རྒྱུན་བློ་སྦྱོང་ཚིག་བརྒྱད་མའི་ཚིག་ཅིག་ཡོད་ཨ། གང་དུ་སུ་དང་འགྲོགས་པའི་ཚེ། བདག་ཉིད་ཀུན་ལས་དམན་ལྟ་ཞིང་ཟེར། སེམས་ཅན་ཀུན་ལས་དམན་ལྟ་བ་དམན་ས་བཟུང་དགོས་ཡ་དེ་ད་གལ་ཆེན་པོ་ཆགས་ཀྱི་ཡོད་ཙང་ང་རྒྱལ་ཟེར་ཡ་དེ་བྱང་ཆུབ་ཀྱི་སེམས་ཀྱི་ཉམས་ལེན་བྱེད་མཁན་ལ་ཡ་ད་མེད་པ་དེ་མཆོག་རེད་གསུངས། ད་ང་རྒྱལ་ཡོད་ན་རང་བཞིན་གྱིས་སོ་སོ་ཞེ་པོ་ཡིན་བསམ་པའི་ཡ་སེམས་ཡ་བཀྱག་བསྡད་ཡ་གི་བསམ་བློ་དེ་ཡོད་དུས་ཨ་ནི་སོ་སོ་ལས་དམན་པ་དང་སོ་སོ་ལས་སྐྱོ་བ་ལ་ཡ་རང་བཞིན་གྱིས་ལྟ་སྟངས་དེ་མཐོང་ཆུང་གི་ལྟ་སྟངས་དང་དེ་ནི་གཞན་ལ་ཡ་དམའ་འབེབས་བྱེད་ཡ་ལ་སོགས་པ་འོ་གཞན་ལ་གནོད་པའི་བྱ་བ་བྱེད་ཡ་འདི་ཡོང་བསྡད་ཀྱི་ཡོད་པ་ཡིན་ཙང་ཨ་ནི་གཞན་གཅེས་འཛིན་གྱི་ཉམས་ལེན་བྱེད་མཁན་ཟེར་དེ་གཞན་ལ་ཕན་ཐོགས་ཀྱི་ཡོད་རེད། དེ་འདྲ་ཕན་ཐོགས་ཀྱི་ཡོད་པ་ཡིན་ཙང་ང་རྒྱལ་བྱས་ན་འགྲིག་གི་མེད་རེད། དེ་འདྲ་ཡིན་དུས་ཙམ་པ་ལ་ཨ་ནི་ང་རྒྱལ་དེ་མེད་ན་མཆོག་རེད་གསུངས། ང་རྒྱལ་གྱིས་ནི་མི་བྱེད་དེ། ད་ང་རྒྱལ་དེ་དུས་ནམ་ཡང་བྱེད་རྒྱུ་ཡོད་མ་རེད། ཨ་ནི་བདག་ཁྱེད་རང་ལ་ཡ་ང་རྒྱལ་ཟེར་དེ་མེད་པ་འདི་ཉོན་མོངས་དུག་གསུམ་གྱི་ནང་གི་ང་རྒྱལ་དེ་མེད་པ་འདི་ད་མཆོག་རེད། ཡག་ཤོས་རེད་ཅེས་གསུངས་པ་རེད། འོ་ད་དེ་འདྲ་འདྲ་བོ་ཅིག་རེད་ཞུ་ཡ་ཡིན། ཤི་བའི་སྦྲུལ་དང་འཕྲད་གྱུར་ན། ཁ་ཡང་མཁའ་ལྡིང་ལྟ་བུར་སྤྱོད་ཟེར། གལ་ཏེ་བདག་ཉིད་ཉམ་ཆུང་ན། ལྟུང་བ་ཆུང་ངུས་གནོད་པར་བྱེད་ཅེས་གསུངས། ཞུམ་གྱིས་རྩོལ་བ་དོར་བ་ལ། ཕུང་ལས་ཐར་པ་ཡོད་དམ་ཅི་ཞེས་གསུངས། བྱས་ཙང་ད་ང་རང་ཚོ་ད་ད་ལྟ་འདི་ལ་ཡ་བརྩོན་འགྲུས་ཀྱི་སྟོབས་སྐྱེ་ཡ་ལ་ཡ་ཨ་ནི་སྟོབས་བཞི་ཟེར་ནས་གསུངས་པ་ར། ད་ད་ལྟ་བརྟན་པའི་སྟོབས་ལ་བརྟན་པའི་སྟོབས་དེ་ལ་ང་རྒྱལ་གསུམ་བཤད་རེད། ལས་ཀྱི་ང་རྒྱལ། ཉོན་མོངས་པའི་ང་རྒྱལ། ནུས་པའི་ང་རྒྱལ་ཞེས་གསུམ་ཡོད་པ་ན་ནུས་པའི་ང་རྒྱལ་དེ་ངེད་ཀྱིས་ད་ནུས་ཀྱི་རེད། ངེད་ཀྱིས་ཐུབ་ཀྱི་རེད་བསམ་པའི་ཨ་ནི་སེམས་དེ་བརྟན་པོ་ཅིག་དགོས་རེད། ད་སོ་སོའི་གི་ལས་ཀ་ག་རེ་ཡིན་ན་ཞིབ་འཇུག་ཡག་པོ་བྱེད། ད་འདི་ངས་བྱེད་ཐུབ་ས་རེད་བསམ་ན་ཨ་ནི་སེམས་དེ་བརྟན་པོ་བཟུང་བྱས། ངེད་ཀྱིས་ནུས་ས་རེད་བསམ་པའི་སེམས། ངས་བྱེད་ནུས་ཀྱི་རེད། ངས་ཐུབ་ཀྱི་རེད་བསམ་པའི་བསམ་བློ་དེ་ཤུགས་ཆེན་པོ་ཅིག་དགོས་ཡ་དེ་གལ་ཆེན་པོ་རེད་ཅེས་གསུངས་པ་རེད། ད་གལ་སྲིད་འདི་མེད་པ་ཡིན་ན། ནུས་པའི་ང་རྒྱལ་འདི་མེད་པ་ཡིན་ན་སྐྱོན་ག་རེ་ཡོད་རེད་ལབ་ན། ཤི་བའི་སྦྲུལ་དང་འཕྲད་གྱུར་ན། ཁ་ཡང་མཁའ་ལྡིང་ལྟ་བུར་སྤྱོད་ཟེར་ཡ་དེ་དཔེ་བཞག་རེད། དཔེར་ན་ལམ་ཁ་སྒང་ལ་ཨ་ནི་ཤི་ཚར་རྒྱུ་གི་སྦྲུལ་ཅིག་ཡོད་ན། ཨ་ནི་ཁ་ཏ་དེ་ཚོ་ཡིན་ན་ཁ་ཟེར་ཡ་དེ་ཁ་ཏ་གི་ཞུ་བ་རེད། ཁ་འདི་བ་ལ་འ་བྲིས་འདུག་བ། འ་འདི་ནོར་རེད། འ་ཟུར་བྲིས་དགོས་རེད་ད། ཁ་འ་ཟུར་བྲིས་ན་ཁ་ཏ། ཁ་ཟེར་ཡ་དེ་ཁ་ཏ་ལ་གོ་དགོས། ཁྱེད་རང་ཚོ་གལ་སྲིད་འགྲེལ་བ་ལ་བལྟས་ན་དེ་ཇ་ཁ་ཏ་ཟེར་བྲིས་འདུག་བ། འདི་ལ་འ་ཟུར་བྲིས་འདུག་བ། སྒང་ལ་འ་ཞིག་བྲིས་འདུག་བ། འདི་འ་མ་རེད། འ་ཟུར་བྲིས་དགོས་རེད། བྱས་ཙང་ཁ་ཡང་མཁའ་ལྡིང་ལྟ་བུར་སྤྱོད་ལབ་དུས་ཙམ་པ་ལམ་ཁ་སྒང་ལ་ཤི་ཚར་རྒྱུ་གི་སྦྲུལ་འདྲ་བོ་ཅིག་མཐོང་བ་ཡིན་ན། ད་རྒྱལ་སྲས་ཆེན་པོ་ཞི་བ་ལྷ་གིས་དཔེ་དེ་སྙིང་རྗེ་མོ་ཞེ་པོ་ཞིག་བཀོད་འདུག་སྦྲུལ་ཤི་ཚར་རྒྱུ་བརྗོད་ན་ཨ་ནི་ཁྭ་ཏ་དེ་ཚོ་ཡིན་ན་སྦྲུལ་དེ་ལ་སོ་བརྒྱབ་ནས་ཨ་ནི་མཁའ་ལྡིང་ནང་བཞིན་བྱེད་ཀྱི་འདུག་ད་མཁའ་ལྡིང་ལབ་ན་བྱ་ཁྱུང་ཟེར་ཡ་དེ་ང་ཚོ་ནང་བྱ་ཡི་རྒྱལ་པོ་བྱ་ཁྱུང་ཟེར་ཡ་ཅིག་ཡོད་ར། དེ་ལ་མཁའ་ལྡིང་ཟེར་བ་རེད། བྱས་ཙང་བྱ་ཁྱུང་ཟེར་ཡ་དེ་ནམ་རྒྱུན་སྦྲུལ་ཁ་ལ་འཁྱེར་བསྡད་མཁན་བྱ་ཅིག་འདུག་འོ་དེ་རེད། ད་བྱ་ཁྱུང་ཟེར་གྱི་འདུག་བྱས་ཙང་བྱ་ཁྱུང་འདི་གིས་ཨ་ནི་སྦྲུལ་ཟ་བཞག་གི་ཡོད་པ་ཡིན་ཙང་། ད་སྦྲུལ་བྱ་ཁྱུང་ལ་ཞེད་ཀྱི་ཡོད་རེད། ནམ་རྒྱུན་སྦྲུལ་གྱིས་ཁྭ་ཏ་ལ་ཞེད་ཀྱི་ཡོད་མ་རེད་བ། ཡིན་ནའི་ཁྭ་ཏ་དེ་ཚོ་གིས་ཤི་ཚར་རྒྱུ་གི་སྦྲུལ་དེ་མཐོང་དུས་ཨ་ནི་ལམ་ཁ་སྒང་ལ་མཐོང་དུས་ཨ་ནི་སོ་བརྒྱབ་བྱས་ཕར་ཚུར་གཡུག་བྱས་འདི་འདྲ་བྱེད་དུས་ཙམ་པ་མཁའ་ལྡིང་ནང་བཞིན་བྱེད་ཀྱི་འདུག་ཟེར་བ་ད། བྱ་མཁའ་ལྡིང་གིས་ཨ་ནི་སྦྲུལ་ཟིན་པ་དང་བསད་པ་ནང་བཞིན་ཁྭ་ཏ་དེ་ཚོ་གིས་ཤི་ཚར་རྒྱུ་གི་རོ་ལ་ཡ་ཨ་ནི་སྦྲུལ་ཤི་ཚར་རྒྱུ་གི་རོ་དེ་ལ་ཡ་ཨ་ནི་མཁའ་ལྡིང་ནང་བཞིན་པའི་རྫིག་པོ་བྱ་བྱེད་ཀྱི་འདུག་ཨ། དེའི་ནང་བཞིན་དཔེ་དེ་ནང་བཞིན་གལ་ཏེ་བདག་ཉིད་ཉམ་ཆུང་ན། ད་སོ་སོའི་ངོས་ནས་ངས་ཐུབ་ས་མ་རེད། ངས་འཇོན་ས་མ་རེད་ཟེར་ནས་ནུས་པའི་ང་རྒྱལ་དེ་མེད་ན། ངེད་ཀྱི་ཉོན་མོངས་དུག་གསུམ་ལ་ཡ་ཁ་གཏད་བཅག་ཐུབ་ཀྱི་རེད། ངེད་ཀྱི་ཉོན་མོངས་དུག་གསུམ་མནན་ཐུབ་ཀྱི་རེད། ངེད་ཀྱི་རང་གཅེས་འཛིན་གྱི་བསམ་བློ་དེ་ངས་མེད་པ་བཟོ་གི་ཡིན། དུས་དེ་ནས་བཟུང་ནས་ངས་ང་རང་གཅེས་འཛིན་ཟེར་ཡ་དེ་གཞན་དབང་དུ་འགྲོ་གི་མེད། ད་དེ་རིང་ཨ་ནི་སྤྱིར་བཏང་ནས་ཁ་སང་མི་ལུས་ཅིག་ཐོབ། དལ་བ་བརྒྱད་དང་འབྱོར་བ་བཅུ་ཚང་བའི་མི་ལུས་ཤིག་ཐོབ། དེའི་ནང་ནས་ཨ་ནི་ག་ལ་སངས་རྒྱས་ཀྱི་བསྟན་པ་དང་མཇལ། སངས་རྒྱས་ཀྱི་བསྟན་པ་དང་མཇལ་བ་མ་ཟད་ཐེག་པ་ཆེན་པོའི་ཆོས་དང་མཇལ། དེའི་ནང་ནས་བྱང་ཆུབ་ཀྱི་སེམས་ཀྱི་ཉམས་ལེན་བསྟེན་མཁན་གྱི་ད་སྤྱོད་འཇུག་དང་མཇལ། ཨ་ནི་ཐེག་པ་ཆེན་པོའི་དགེ་བའི་བཤེས་གཉེན་ད་ང་རང་ཚོ་བཀའ་དྲིན་གསུམ་ལྡན་གྱི་སྐྱབས་མགོན་རིན་པོ་ཆེ་ལྟ་བུ་ཅིག་མཇལ་ཡོང་དུས་ཙམ་པ་ལ་ད་རེས་ངེད་ཀྱི་ད་དངོས་གནས་དྲང་གནས་རིག་པ་མ་བསྒྲིམས་ན་ག་དུས་བསྒྲིམས། ཨ་ནི་སྔས་མ་ནས་སྐྱེ་བ་ཐོག་མ་མེད་པ་ནས་ད་ང་རང་ཚོ་རང་གཅེས་འཛིན་གྱི་གཞན་དབང་དུ་འགྲོ་རེད། རང་གཅེས་འཛིན་ཟེར་ཡ་དེ་སྐྱོན་ཡིན་པ་ཧ་མ་གོ་རེད། ད་དེ་རིང་ང་ཚོ་སྤྱོད་འཇུག་སྦྱངས་ནས་ཨ་ནི་དགེ་བའི་བཤེས་གཉེན་དེ་ལྟ་བུ་ཅིག་ང་ཚོ་ལ་ཡ་ར་སྤྲོད་བྱེད་དུས་ད་དེ་རིང་ངེད་ཀྱིས་རང་གཅེས་འཛིན་དེ་མེད་པ་བཟོས་མ་ཐུབ་ན་ག་དུས་ཐུབ་བསམ་པའི་ད་སོ་སོ་གིས་མེད་པ་བཟོ་གི་ཡིན་བསམ་པའི་བསམ་བློ་དེ་བརྟན་པོ་ཞེ་པོ་ཅིག་དགོས་ཡ་གལ་ཆེན་པོ་རེད། དེ་མེད་པ་ཅིག་སོ་སོའི་ངོས་ནས་ངས་ཐུབ་ས་མ་རེད། ངས་འཇོན་ས་མ་རེད། ངས་ནུས་ས་མ་རེད་ལབ་འདུག་བསྡད་པ་ཡིན་ན། གལ་ཏེ་བདག་ཉིད་ཉམ་ཆུང་ན་ཟེར་དེ་རེད། ད་སོ་སོ་ཉམ་ཆུང་བ་ཡིན་ན་ལྟུང་བ་ཆུང་ངུའང་གནོད་པར་འགྱུར། གནོད་པར་བྱེད་ཀྱི་རེད་ཟེར། ལྟུང་བ་ཆུང་ངུའང་གནོད་པར་བྱེད་ཀྱི་རེད་ཟེར་ལབ་ཡ་དེ། ལྟུང་བ་ལབ་ན་སྡིག་པ་ལབ་དགོས་ར། སྡིག་པ་ཆུང་ཆུང་ཡིན་ན་ཡང་ཨ་ནི་སོ་སོ་ལ་ཡ་དངོས་གནས་བྱས་ན་ང་ཚོའི་གི་སྡིག་པ་དེ་གའི་དེ་ཕར་བཀག་དགོས་ཡོད་རེད་ཟེར་གྱི་ཡོད་རེད་མ་གཏོགས། ང་ཚོའི་གི་སྡིག་པ་ཕར་མནན་དགོས་རེད། མི་དགེ་བའི་བསམ་བློ་མནན་དགོས་རེད། རང་གཅེས་འཛིན་ཟེར་མནན་དགོས་རེད་མ་གཏོགས་རང་གཅེས་འཛིན་གྱིས་ང་ཚོ་ལ་ཚུར་གནོད་བཅུག་བཅུག་མ་རེད་ཟེར་བ་ར། བྱས་ཙང་སོ་སོ་ང་ཚོ་བསམ་བློ་བརྟན་པོ་དང་སོ་སོ་ངོས་ནས་བྱེད་ཐུབ་ས་རེད་བསམ་པའི་བསམ་བློ་དེ་ཡོད་ན། ངས་འཇོན་ས་རེད། ངས་ཐུབ་ཀྱི་རེད་བསམ་པའི་བསམ་བློ་དེ་ཡོད་ན་རེད་ད། ད་ང་རང་ཚོ་ངོས་ནས་གང་ལྟར་སོ་སོ་ང་རང་ཚོ་ངོས་ནས་ག་ཟེར་དགོས་རེད། ངས་ཀྱིས་བྱེད་ཐུབ་ས་རེད། ངས་བྱེད་ཀྱི་རེད། བྱེད་ཀྱི་ཡིན་བསམ་པའི་བསམ་བློ་བརྟན་པོ་ཅིག་ཡོད་ན། ད་དེ་རིང་མ་ཐུབ་ན་ག་དུས་ཐུབ་བསམ་ནས་བསམ་བློ་དེ་བརྟན་པོ་ཅིག་ཡོད་ན། ཨ་ནི་ག་ལབ་དགོས་རེད། སྐྱོན་ཆུང་ཆུང་དང་ཨ་ཅང་སྐྱོན་ཆེན་པོ་དེ་ཚོ་ནས་ང་ཚོ་མེད་པ་བཟོ་ཐུབ་མནན་ཐུབ་ཀྱི་རེད། ད་ངས་འཇོན་ས་མ་རེད། ངས་ཐུབ་ས་མ་རེད་བསམ་ན། ཨ་ནི་ག་ལབ་དགོས་རེད། ག་ལབ་དགོས་རེད། སྡིག་པའི་ལས་ཆེན་པོ་དང་ཨ་ཅང་ཅང་ཅང་ཆུང་ཆུང་དེ་ཚོ་གིས་གླགས་འཁེལ་གྱི་མ་རེད། ག་རེ་ཟེར་ན་སྡིག་པའི་ལས་ཆུང་ཆུང་དེ་ཚོ་གིས་སོ་སོ་ལ་ཐུབ་ཚོད་བཏང་ཡག་བཟོ་འདྲ་ཅིག་བྱེད་ཡོང་གི་རེད་ཅེས་གསུངས་པ། ད་འདི་འདྲ་བོ་འདྲ་ཞིག་འདུག་བ། ང་ཚོ་ཆུང་དུས་སྒང་ལ་དཔེ་ཆ་ཟིན་པའི་སྒང་ལ་ཡ་ད་ཅིག་སོ་སོ་ཉོབ་བསྡད་ཡོད་ན་དེ་རིང་དཔེ་ཆ་ཟིན་མཁན་འདྲ་ཅིག་མ་འཕྲོད་དུས། དཔེ་ཆ་ཟིན་ཆོག་ཆོག་འདྲ་བོ་ཅིག་ཡོད་ན་ཡང་ཟིན་བདེ་བོ་འདྲ་ཅིག་ཡོད་ན་འདི་ཟིན་མ་ཐུབ་པ་ཅིག་ཚུར་དཀའ་ལས་ཁག་པོ་འདྲ་ཞིག་མཐོང་གི་འདུག་བ། ཚུར་ཐུབ་ཚོད་བཏང་ཡས་ས་རེད། ད་དེ་རིང་ད་ངས་དངོས་གནས་དྲང་རིག་པ་བསྒྲིམས་ནས་ངས་ཅིག་བྱེད་བསམ་བསམ་འདྲ་བོ་བྱས་ནས་སོ་སོ་སེམས་ནང་ལོགས་ལ་ངས་དེ་རིང་ཤུགས་ཅིག་བརྒྱབ་བསམ་འདྲ་ཅིག་ཚར་ཁ་ཤས་ཅིག་སྐད་བརྒྱབ་ནས་འདོན་བྱས་ཤུགས་ཅིག་བརྒྱབ་དུས་ཙམ་པ་ལ་དཔེ་ཆ་འདི་ད་གིན་དཀའ་ལས་ཁག་པོ་མཐོང་བསྡད་རྒྱུ་ལས་སླ་བོ་ཅིག་བློ་ལ་འགྲོ་བཞག་གི་འདུག་འོ་ད་དེ་འདྲས་འདུག་ཨ། བྱས་ཙང་ང་རང་ཚོ་སོ་སོའི་ངོས་ནས་ཞུམ་བསྡད་དུས་ཨ་ནི་ཕ་གིར་ཅིག་ག་ལ་གནས་ཚུལ་ཆུང་ཆུང་ཅིག་གིས་སོ་སོ་ལ་ཚུར་ཐུབ་ཚོད་བཏང་མཁན་བཟོ་འདྲ་ཅིག་དེ་འདྲ་ཡོང་གི་འདུག་ད་སོ་སོའི་ངོས་ནས་བརྟན་པོ་འདྲ་བོ་བྱས་ནས་ཤུགས་འདྲ་བརྒྱབ་ན་ཨ་ནི་ཕ་གིར་ག་ལབ་དགོས་རེད། ཅིག་ག་ལབ་དགོས་རེད། གནས་ཚུལ་ཆུང་ཆུང་དང་ཕར་བཞག་ཆེན་པོ་དེ་ཚོ་ཡིན་ན་ང་ཚོ་ཕར་གླགས་འཁེལ་བསྡད་མཁན་བཟོ། ང་ཚོའི་ཕར་ག་ལབ་དགོས་རེད། སྟངས་འཛིན་བྱེད་ཐུབ་ཡ། འོ་དེ་འདྲ་བྱུང་གི་འདུག་བ། ད་འདི་དངོས་གནས་དྲང་གནས་འདི་ན་གསུངས་པ་བདེན་པ་རེད། གལ་ཏེ་བདག་ཉིད་ཉམ་ཆུང་ན། ལྟུང་བ་ཆུང་ངུ་ཡིན་ན་སོ་སོ་ལ་ཐུབ་ཚོད་བཏང་ནས་གནོད་པ་སྐྱེལ་གྱི་རེད་བྱུང་། བྱས་ཙང་སོ་སོ་ལ་ནུས་པའི་ང་རྒྱལ་དེ་དགོས་རེད། ད་དེ་རིང་ངས་ཉོན་མོངས་ལ་ཕར་མེད་པ་བཟོ་གི། ཉོན་མོངས་ཀྱིས་ང་ལ་ཚུར་གནོད་སྐྱེལ་བཅུག་གི་མེད་ད་བསམ་པའི་ཨ་ནི་བསམ་བློ་དེ་བརྟན་པོ་ཅིག་དགོས་རེད་གསུངས། ཞུམ་ཞིང་རྩོལ་བ་དོར་བ་ལ། ཕོངས་ལས་ཐར་པ་ཅིག་ཡོད་དམ་ཅི། གལ་སྲིད་སོ་སོའི་ངོས་ནས་ནུས་པའི་ང་རྒྱལ་དེ་མེད་པ་བྱས། ངས་ཉོན་མོངས་པ་མེད་པ་བཟོ་གི། རང་གཅེས་འཛིན་མེད་པ་བཟོ་གི། རང་གཅེས་འཛིན་ང་ལ་ཚུར་གནོད་པ་སྐྱེལ་བཅུག་གི་མེད་ད་བསམ་པའི་བསམ་བློ་དེ་མེད་པ་བྱས། སོ་སོའི་ངོས་ནས་ང་ཐུབ་ས་མ་རེད། ངས་འཇོན་ས་མ་རེད་བསམ་ནས་འདུག་བསྡད་པ་ཡིན་ན། ཞུམ་པ་དེ་ཡོད་པ་ཡིན་ན། ཞུམ་ཞིང་རྩོལ་བ་དོར་བ་ལ། ད་ཞུམ་པ་དང་བརྩོན་འགྲུས་མེད་པ་ཡིན་ན། ཨ་ནི་ཕོངས་ལས། ད་ཕོངས་ལས་ཟེར་ན་སྡུག་བསྔལ་གྱིས་ཕོངས་ཀྱི་རེད། དེ་ནས་རང་སོ་སོ་རང་གཅེས་འཛིན་གྱི་གཞན་དབང་དུ་འགྲོ་གི་རེད། ཨ་ནི་ད་ག་ནང་བཞིན་མི་དགེ་བའི་བསམ་བློ་གི་གཞན་དབང་དུ་འགྲོ་གི་རེད། དེ་ནས་ལས་འདྲ་མ་འདྲ་བསགས་ཀྱི་རེད། ཨ་ནི་སོ་སོ་ལ་སྡུག་བསྔལ་གྱིས་ཕོངས་ཀྱི་རེད་ཟེར། ད་སྡུག་བསྔལ་གྱིས་ཕོངས་པ་མ་ཟད། ཨ་ནི་ཁྱེད་རང་ཨ་ནི་ཐར་པ་ཐོབ་ཡ་ཟེར་ཡ་ཅིག་ཡོང་གི་རེད་པས། ད་ཡོང་ཡ་ཁོ་རང་ཡོང་མ་རེད་ཟེར། ད་བྱས་ཙང་ཕོངས་ལས་ཐར་པ་ཡོད་དམ་ཅི་ཟེར་ཡ་དེ། ཡོད་དམ་ཅི་ཟེར་བའི་བསམ་པ་ལ་ཐར་པ་ཟེར་ཡ་དེ་ཡོད་རེད་པས་ཟེར་དྲི་བ་བཏང་གི་ཡོད། ཡིན་ནའི་དྲི་བའི་གི་རྣམ་པའི་ཚུལ་གྱིས་ལན་རྒྱབ་པར་དོན་དག་ལ་ག་རེ་ཐར་པ་ཐོབ་ཐུབ་ཡ་ཡོད་མ་རེད་གསུང་གི་རེད། བྱས་ཙང་ཕོངས་ལས་ཐར་པ་ཡོད་དམ་ཅི་དེ་ཡོད་མ་རེད་ཟེར་བ་ད་དོན་དག་རྡོག་རྡོག་རེད། བྱས་ཙང་ཐར་པ་ཐོབ་ཡ་ཟེར་དེ་ཡོད་རེད་པས་ཟེར་ན་ཡོད་མ་རེད། ད་གང་ལྟར་དུས་ནམ་ཡང་ཐར་པ་ཐོབ་ཐུབ་མ་རེད་ཟེར་ནས་དེ་གསུངས་པ། ད་སོ་སོ་ཞུམ་ནས་བསྡད་པ་ཡིན་ན་ཡོང་གི་མ་རེད་ཅེས་གསུངས། བྱས་ད་ལྟ་ང་ཚོ་བརྩོན་འགྲུས་ཀྱི་ལེའུ་ཞིག་ཡོད་ཙང་ད་བརྩོན་འགྲུས་ཤུགས་ཆེན་པོ་སྐྱེ་ཡའི་སྐོར་ལ་ད་གསུངས་ཡོང་གི་འདུག་བ། འོ་ད་དེ་འདྲའི་འདྲ་བོ་ཅིག་རེད། ད་ནུས་པའི་ང་རྒྱལ་དང་ཉོན་མོངས་པའི་ང་རྒྱལ་དང་ཨ་ནི་ག་ལ་བར་ལས་ཀྱི་ང་རྒྱལ་གསུམ་དེ་སྐྱེ་བ་དེ་ཕན་ཡོན་དུ་གསུངས་པ་དང་། ང་རྒྱལ་ཆེ་བའི་ཕན་ཡོན། ང་རྒྱལ་རྩོལ་བ་བསྐྱེད་པས་ནི། ཆེན་པོ་ཡིས་ཀྱང་ཐུབ་པར་དཀའ། དེ་བས་སེམས་ནི་བརྟན་པ་ཡིས། ལྟུང་བ་རྣམས་ནི་གཞོམ་བྱ་སྟེ། ད་སོ་སོའི་རྒྱུད་ལ་ངས་ཉོན་མོངས་དུག་གསུམ་མར་མནན་གྱི། ཉོན་མོངས་དུག་གསུམ་ང་ལ་ཚུར་གནོད་སྐྱེལ་བཅུག་མེད་དང་། ངས་ཀྱི་རང་གཅེས་འཛིན་དེ་ཕར་མནན་གྱི། རང་གཅེས་འཛིན་དེ་གིས་ང་ཚུར་གནོད་པ་སྐྱེལ་བཅུག་མེད་དང་། དུས་ནམ་ཡང་སྐྱེལ་བཅུག་མེད། ད་རེས་ང་མི་ལུས་ཐོབ་པ་དེ་ལ་དངོས་གནས་དྲང་གནས་ངས་མི་ལུས་སྐྱེ་བ་དེ་སྐྱེ་གོ་ཆོད་པ་བྱེད་ཀྱི་ཡིན་བསམ་ནས་བསམ་བློ་བརྟན་པོ་ཡོད་མཁན་གྱི་ང་རྒྱལ་ཡོད་མཁན་གྱི་ང་རྒྱལ་གྱི་བརྩོན་འགྲུས་དེ་སྐྱེས་ཡོད་ན། ད་ང་རྒྱལ་རྩོལ་བ་བསྐྱེད་པས་ནི། བསྐྱེད་པའི་རྒྱུ་མཚན་དེ་ལ་བརྟེན་ནས་ཨ་ནི་སྡིག་པ་ཆེན་པོ་དེ་འདྲ་ཡིན་ན་ཉེས་པ་ཆེན་པོ་ཡིན་ན་ཡང་ཨ་ནི་སོ་སོ་ལ་གནོད་སྐྱེལ་ཐུབ་ཀྱི་མ་རེད། ང་ཚོས་ཕར་ཉེས་པ་ཆེན་པོ་དེ་ཚོ་ཕར་བཀག་ཉེས་པ་ཆུང་ཆུང་དང་ཨ་ཅང་ཅང་ཉེས་པ་ཆེན་པོ་དེ་ཚོ་ཡིན་ན་ང་ཚོས་ཕར་བཀག་ཐུབ། བྱས་ཙང་ཉེས་པ་ཆུང་ཆུང་དང་ཕར་བཞག་ཉེས་པ་ཆེན་པོ་དེ་ཚོས་ང་ཚོ་ལ་དཀའ་ལས་ཀྱི་ཁོ་ཚོས་ང་ཚོ་ལ་གནོད་སྐྱེལ་དེ་དཀའ་ལས་ཁག་པོ་ཆགས་ཀྱི་རེད། ཁོ་ཚོ་ལ་ང་ཚོ་ལ་གནོད་སྐྱེལ་ཐུབ་ཡ་དེ་དཀའ་ལས་ཁག་པོ་ཆགས་ཀྱི་རེད། བྱས་ཙང་ཆེན་པོ་ཡིས་ཀྱང་ཐུབ་པར་དཀའ་ཟེར་དོན་དག་འདྲ་བོ་དེ་རེད། དེ་བས་སེམས་ནི་བརྟན་པ་ཡིས། བྱས་ཙང་ད་ང་རང་ཚོ་གི་སེམས་འདི་ཨ་ནི་ག་ཟེར་བ་རེད། ང་རྒྱལ་གསུམ་གྱི་བ་ད་ལས་ཀྱི་ང་རྒྱལ། ཉོན་མོངས་པའི་ང་རྒྱལ། ནུས་པའི་ང་རྒྱལ་གསུམ་ཕར་བརྟན་པོ་བཟོས་ཤོག་ཟེར་རེད། ང་ཚོའི་སེམས་འདི་བརྩོན་འགྲུས་ཀྱི་སྟོབས་བརྟན་པོ་འདི་ཕར་སྐྱེ་བ་ཡིན་ན། ལྟུང་བ་རྣམས་ནི་གཞོམ་བྱ་ཞིང་། ད་ང་ཚོ་ཉེས་པ་དང་ལྟུང་བ་ག་རེ་རེ་བསགས་ཡོད་ན་ལྟུང་བ་འདི་གི་འདི་ཕར་ལས་སླ་པོ་བྱས་ནས་མེད་པ་བཟོ་ཐུབ་ཀྱི་རེད་ཟེར། ལྟུང་བ་རྣམས་ནི་གཞོམ་བྱ་སྟེ། བདག་ནི་ལྟུང་བས་ཕམ་བྱས་ན། ད་ང་རང་ཚོའི་དངོས་གནས་དྲང་གནས་བྱས་ན་ང་ཚོའི་གི་རང་གཅེས་འཛིན་ཕར་མེད་པ་བཟོ་དགོས་ཀྱི་ཡོད། ད་ང་ཚོའི་གི་སྐྱོན་མེད་པ་བཟོ་དགོས་ཡོད། ད་ང་ཚོའི་གི་སྡིག་པ་འདི་གི་མེད་པ་བཟོ་དགོས་ཀྱི་ཡོད་རེད་དེ། དེའི་ཚབ་ལ་སོ་སོ་རང་གཅེས་འཛིན་གྱི་ཚུར་གནོད་སྐྱེལ་བྱས་སོ་སོ་རང་གཅེས་འཛིན་ལས་ཕམ་པ་ཡིན་ན། ཨ་ནི་སོ་སོ་གི་ང་ཚོའི་སྡིག་པའི་ལས་དེ་ཕར་མེད་པ་བཟོ་དགོས་ཏེ། ཡིན་ནའི་འདིའི་ཚབ་ལ་ཡང་སྡིག་པའི་གི་ལས་ཀྱིས་སོ་སོར་གནོད་པ་སྐྱེལ་བྱས་སོ་སོ་ཕམ་ཉེས་ཤོར་བ་ཡིན་ན། ད་ག་ནང་བཞིན་ང་ཚོའི་གི་ཉོན་མོངས་པའི་བསམ་བློ་དེ་ལ་ཕར་གནོད་སྐྱེལ་དགོས་ཡོད་དེ། དེའི་ཚབ་ལ་ཉོན་མོངས་པའི་སེམས་དེ་ཚོས་ང་ཚོ་ལ་ཚུར་གནོད་སྐྱེལ་ནས་ང་ཚོ་ཕམ་ཉེས་ཤོར་བ་ཡིན་ན། ཨ་ནི་དེ་ནི་ལྟུང་བས་ཕམ་བྱས་ན། ད་ང་ཚོའི་གི་སྡིག་པ་མེད་པ་བཟོ་དགོས་ཏེ། སྡིག་པས་ང་ཚོ་ལ་ཚུར་གནོད་སྐྱེལ་བྱས་ང་ཚོ་སྡིག་པའི་གི་གཞན་དབང་དུ་འགྲོ་བ་བཟོ་འདྲ་བྱས་པ་ཡིན་ན། ཨ་ནི་ཁམས་གསུམ་རྒྱལ་འདོད་བཞད་གད་འགྱུར། ད་ང་རང་ཚོ་ཨ་ནི་སོ་སོ་ཙམ་མ་ཡིན་པར་གཞན་སེམས་ཅན་ཐམས་ཅད་ཁམས་གསུམ་གྱི་སེམས་ཅན་ཐམས་ཅད་ཨ་ནི་སངས་རྒྱས་ཀྱི་གོ་འཕང་ལ་བཀོད་ཀྱི་ཡིན། རྒྱལ་བའི་གོ་འཕང་ལ་འདོད་ཀྱི་ཡིན་ཟེར་གྱི་སྐད་ཆ་འདི་ད་གད་མོ་ཤོར་ཡའི་སྐད་ཆ་བཟོ་ཆགས་འགྲོ་གི་རེད་གསུངས། བཞད་གད་ཟེར་ན་ད་གད་མོ་ཤོར་ཡའི། བྱས་ཙང་ཨ་ལས་དང་པོ་ང་ཚོས་རང་གཅེས་འཛིན་མེད་པ་བཟོ་གི། སེམས་ཅན་ཐམས་ཅད་ཀྱི་རྒྱུད་ཀྱི་རང་གཅེས་འཛིན་མེད་པ་བཟོ་གི། སེམས་ཅན་ཐམས་ཅད་ཨ་ནི་སེམས་ཅན་ཐམས་ཅད་ཀྱི་རྒྱུད་ཀྱི་བདག་འཛིན་མེད་པ་བཟོ་གི། རང་གཅེས་འཛིན་མེད་པ་བཟོ་ནས་ཨ་ནི་སྡུག་བསྔལ་ཐམས་ཅད་ནས་ཐར་ནས་སངས་རྒྱས་གོ་འཕང་ལ་བཀོད་ཀྱི་ཡིན་ཟེར་ནས་ང་ཚོ་བྱང་ཆུབ་སེམས་དཔའི་སྡོམ་པ་ཞུ་དུས་ཁས་ལེན་འདི་འདྲའི་འདྲ་བོ་ཅིག་བྱས་བྱས་ཞེ་པོ་བྱས་དེ་ཚོ་ད་གད་མོ་ཤོར་ཡ་ཆགས་འགྲོ་གི་རེད། འོ་ན་ཆ་ན་བྱས་ན་དེ་འདྲའི་གི་བསམ་བློ་ཡོད་མཁན་ཅིག་ཡིན་ན་ང་ཚོའི་གི་སྡིག་པ་འདི་ག་ཕར་མནན་དགོས་རེད་མ་གཏོགས་སྡིག་པས་ང་ཚོ་ཚུར་མནན་ཡ་དང་ང་ཚོའི་རང་གཅེས་འཛིན་ཕར་མནན་དགོས་རེད་མ་གཏོགས་རང་གཅེས་འཛིན་ང་ཚོ་ཚུར་མནན་ཡ་བཟོ་འདྲ་གནོད་སྐྱེལ་ཡ་ཆགས་ན་ ཨ་ནི་སེམས་ཅན་ཐམས་ཅད་སངས་རྒྱས་ཀྱི་གོ་འཕང་ལ་བཀོད་ཀྱི་ཡིན་ཟེར་ཡ་དང་། སེམས་ཅན་ཐམས་ཅད་སྡུག་བསྔལ་ནས་སྐྱབས་ཀྱི་ཡིན་ཟེར་ཡ་སྐད་ཆ་འདི་གས་འདི་ད་གད་མོ་ཤོར་ཡ་སྐད་ཆ་སོགས་ཆགས་འགྲོ་གི་རེད་ཅེས་གསུངས། བདག་ནི་ལྟུང་བས་ཕམ་བྱས་ན། ཁམས་གསུམ་རྒྱལ་བར་འདོད་ཀྱི་ཡིན་ཟེར་ཏེ། ཨ་ནི་བཞད་གད་ད་ཁམས་གསུམ་ནས་ཕར་རྒྱལ་ནས་སངས་རྒྱས་ཀྱི་གོ་འཕང་། སེམས་ཅན་ཐམས་ཅད་སངས་རྒྱས་ཀྱི་གོ་འཕང་ལ་བཀོད་ཀྱི་ཡིན་ཟེར་སྐད་ཆ་འདི་གས་འདི་གད་མོ་ཤོར་ཡ་སྐད་ཆ་སོགས་ཆགས་འགྲོ་གི་རེད། བྱས་ཙང་ཨ་ལེ་དང་པོ་སྔོན་ལ་སོ་སོ་རང་གཅེས་འཛིན་གྱིས་མ་གནོད་པ་དང་རང་གཅེས་འཛིན་གྱི་སྐྱོན་གྱིས་མ་གོས་པ་ཅིག་དགོས་ཡ་དེ་གལ་ཆེན་པོ་རེད། སོ་སོ་ཡ་སྡིག་པ་ཟེར་ན་ལྟུང་བ་འདི་གས་འདི་མ་གོས་པ་བྱེད་དགོས་ཡ་ད་གལ་ཆེན་པོ་རེད་ཅེས་ནས་གསུངས་པ་རེད། འོ་ད་དེ་འདྲའི་འདྲ་བོ་ཅིག་རེད་ཞུ་ཡ་ཡིན། བྱས་ཙང་ད་ཤོ་ལོ་ཀ་གཅིག་ཞུས་ཀྱང་དེ་མཚམས་བཞག་མི་འགྲོ། བདག་གིས་ཀུན་ལས་རྒྱལ་བྱ་སྟེ། བདག་ལས་སུ་ཡང་རྒྱལ་མི་བྱ། རྒྱལ་བ་སེང་གེའི་སྲས་དག་གིས། ང་རྒྱལ་འདི་ལ་གནས་པར་བྱ། ཅེས་གསུངས། བྱས་ཙང་ད་བདག་ཁྱེད་རང་གི་ངོས་ནས་ཨ་ནི་སྤང་བྱ་སྡིག་པའི་གི་ལས་ཡིན་ན་འདྲ། རང་གཅེས་འཛིན་གྱི་བསམ་བློ་ལ་སོགས་པ་ཉོན་མོངས་པའི་གི་བསམ་བློ་དང་། ཉོན་མོངས་པའི་ལས། ཉོན་མོངས་པའི་བསམ་བློ་དང་ཨ་ནི་དེས་བསགས་པའི་ལས་ཚང་མ་ལས་ཕར་རྒྱལ་བར་བྱེད་དགོས་རེད། བདག་ལས་སུ་ཡང་རྒྱལ་མི་བྱེད། ད་ནམ་རྒྱུན་ང་ཚོ་བོད་ཡིག་གི་ཚིག་གི་འགྲོ་སྟངས་བྱེད་སྟངས་བྱས་ན། ཅི་ཅི་སུ་གང་ཅི་འདྲ་དེ་ལབ་ཡ་དེ་སུ་ལབ་ཡ་དེ། སུ་ནི་གང་ཟག་གང་ཀུན་ལ་ལབ་ཡ་ཚིག་ཅིག་ཡོད་རེད། སུ་ལབ་ཡ་དེ་གང་ཟག་ལ་མ་གཏོགས་སྦྱར་མ་ཆོག་པ་བཟོ་འདྲ་ཅིག་ཡོད་རེད། དེ་ཡིན་ན་སྐབས་འགའ་རེ་ལ་སུ་དེ་གང་ཟག་མ་ཡིན་པ་ལ་གོ་ཆོག་ཡ་དེ་འདྲ་འདུག་ཨ། ད་ད་ལྟ་འདི་སྤྱོད་འཇུག་ནང་ལོགས་ལ་སུ་ཟེར་ཡ་དེ་སུ་ལ་གོ་དགོས་རེད་ཟེར་ན། ཨ་ནི་བདག་ལས་ཉོན་མོངས་དུག་གསུམ་དང་། ཨ་ནི་ཉོན་མོངས་དུག་གསུམ་གྱི་དབང་གིས་བསགས་བཞག་རྒྱུ་གི་ལས་ངན་པ་ཟེར་ན་འདྲ། མི་དགེ་བའི་ལས་སུ་ལ་ཡང་རྒྱལ་མི་བྱེད་ལབ་པའི་བསམ་པ་ལ། རྒྱལ་མི་བྱེད། རྒྱལ་མི་བྱ་ཟེར་ཡ་དེ་ག་ལ་བ། ངེད་ཀྱིས་ཕར་ཉོན་མོངས་དུག་གསུམ་ཕར་གནས་ནས་རྒྱལ་བར་བྱེད་ཀྱི། ཐོབ་པར་བྱེད་ཀྱི། ཉོན་མོངས་དུག་གསུམ་ནས་རྒྱལ་ཁ་ཐོབ་པར་བྱེད་ཀྱི། ཉོན་མོངས་དུག་གསུམ་གྱིས་ང་ལ་ཚུར་གནོད་བཅུག་མེད་ད་ཟེར་ཡ་དང་། ངས་ཉོན་མོངས་དུག་གསུམ་སུ་གཅིག་ཀྱང་ལབ་ཡ་དེ་ད་སུ་དེ་ཉོན་མོངས་དུག་གསུམ་གོ་འགྲོ་གི་འདུག་ཨ། ཅེས་ནམ་རྒྱུན་ཡིན་ན་སུ་ནི་གང་ཟག་ལབ་དུས་ཙམ་པ་ལ་སུ་ཟེར་ཡ་དེ་གང་ཟག་ལ་མ་གཏོགས་བེད་སྤྱོད་མ་བཏང་ཡ་བཟོ་འདྲ་ཅིག་རེད། དེ་ཡིན་ན་དཔེ་ཆ་ནང་ལོགས་ལ་ཡ་སུ་ཟེར་ཡ་སྐབས་འགའ་རེ་མང་པོ་ཅིག་གང་ཟག་མ་ཡིན་པ་ལ་བེད་སྤྱོད་བཏང་བ་དེ་འདྲ་ཡོང་གི་འདུག་ཨ། བྱས་ཙང་བདག་ལས་སུ་གཅིག་རྒྱལ་ཁ་ཐོབ་བཅུག་མེད་ཟེར། སུ་རེད། ཉོན་མོངས་དུག་གསུམ་དང་ཉོན་མོངས་དུག་གསུམ་གྱི་དབང་གིས་བསགས་བཞག་རྒྱུ་གི་རང་གཅེས་འཛིན་གྱི་བསམ་བློ་ལ་སོགས་པ་དེ་ཚོ་གིས་བསགས་བཞག་རྒྱུ་གི་མི་དགེ་བའི་ལས་སུ་ཡང་ཨ་ནི་བདག་ལས་རྒྱལ་བཅུག་མེད་ད། བདག་ལས་རྒྱལ་ཁ་ཐོབ་བཅུག་མེད་དེ། ངེད་ཀྱིས་ཕར་ཁོ་ཚོ་ཕར་གནས་མེད་པ་རྒྱལ་ཁ་ཐོབ་པ་བྱེད་ཀྱི་མ་གཏོགས་ཁོ་ཚོ་སུ་གཅིག་གིས་བདག་ལས་ཨ་ནི་རྒྱལ་ཁ་ཐོབ་བཅུག་མེད་ཟེར་དོན་དག་འདིར། བདག་གིས་ཀུན་ལས་རྒྱལ་བྱ་སྟེ། བདག་ལས་སུ་ཡང་། སུ་ཡང་ཟེར་སུ་སྒྲ་འདི་ཉོན་མོངས་དུག་གསུམ་དང་རང་གཅེས་འཛིན་དེ་ཡིན་ན་དེ་དང་དེ་ཚོའི་གི་དབང་གིས་བསགས་བཞག་རྒྱུ་གི་ད་མི་དགེ་བའི་ལས་ཀྱི་ལྟུང་བ་དང་སྡིག་པ་དེ་གས་དེ་ལས་ཨ་ནི་སྡིག་པ་དེ་དག་སུ་གཅིག་ཀྱང་ཨ་ནི་བདག་ལས་རྒྱལ་ཁ་ཐོབ་བཅུག་མེད་ད་ཟེར་དོན་དག་འདིར། རྒྱལ་བ་སེང་གེའི་སྲས་དག་གིས། ང་རྒྱལ་འདི་ལ་གནས་པར་བྱ། ད་དེ་འདྲའི་གི་ངེད་ཀྱི་ཉོན་མོངས་དུག་གསུམ་ཕར་གནས་ཀྱི་ཡིན། ཨ་ནི་ཉོན་མོངས་དུག་གསུམ་དང་རང་གཅེས་འཛིན་གྱི་བསམ་བློ་དེ་ཕར་གནས་ཀྱི་ཡིན། རང་གཅེས་འཛིན་གྱི་བསམ་བློ་དང་ཨ་ནི་ག་ཟེར་བ་རེད། ཉོན་མོངས་དུག་གསུམ་ང་ལ་ཚུར་གནོད་པ་སྐྱེལ་བཅུག་མེད། སུ་གཅིག་ཀྱང་ང་ལ་ཡང་རྒྱལ་ཁ་ཐོབ་བཅུག་མེད་ཟེར་གྱི་དེ་འདྲའི་གི་ང་རྒྱལ་འདི་ཨ་ནི་སངས་རྒྱས་རྒྱལ་བ་སེང་གེ་ཟེར་ཡ་དེ། སེང་གེ་ཟེར་ཡ་དེ་སངས་རྒྱས་ལ་གོ་ཡ་བྱས། སེང་གེ་གི་སྲས་ཟེར་ཡ་དེ་བྱང་ཆུབ་སེམས་དཔའ་བྱས། གང་ལྟར་སངས་རྒྱས་དང་དེའི་སྲས་བྱང་ཆུབ་སེམས་དཔའ་སྲས་དག་གིས་ཨ་ནི་དེ་འདྲའི་གི་ང་རྒྱལ་དེ་ལ་ཡ་དུས་དང་རྣམ་པ་ཀུན་ཏུ་ཉམས་ལེན་བྱས་ནས་གནས་པར་བྱ་ཡོད་རེད་ཅེས་གསུངས། ང་རྒྱལ་དེ་ལ་གནས་པར་བྱ་ཟེར་དོན་དག་འདིར། འོ་ད་དེ་འདྲ་ཡིན་དུས་ཙམ་པ་ལ་ང་རང་ཚོ་ཡིན་ན་དེ་ནང་བཞིན་ད་གནང་དགོས་ཀྱི་རེད། བྱེད་དགོས་ཀྱི་རེད་ཟེར་ཏེ་ད་དོན་དག་འདྲ་བོ་དེ་རེད་ཞུ་ཡ་ཡིན། འོ་ད་ད་ག་ཡིན། ད་དེ་རིང་གི་མཚམས་འདྲ་བོ་དེ་བཞག་མི་འགྲོ། ད་གང་ལྟར་ང་ཞུས་པ་པོ་གིས་ཞུས་མ་ཤེས་ན་ཡང་གསན་པ་པོ་རྣམས་ཀྱིས་གསན་བཞིན་པ་ཅིག་གནང་རོགས་གནང་ཞུ་ཡ་ཡིན། གང་ཞུས་པ་དེ་དག་ཨ་ནི་ག་ཚོད་ཐུབ་ཐུབ་ཀྱི་ཕྱག་ལེན་ལ་ཕེབས་པ་ཞིག་གནང་རོགས་བྱེད་ཞུ་ཡ་ཡིན། ད་ག་ཡིན། ཐུགས་རྗེ་གནང་།